རྣ་བའི་ནད་དེ། རྣ་བའི་ནད་ལ་ད་ཡང་རྣག་དང་ཁྲག་ལ་སོགས་པ་བཞུར་རྒྱུ་དེ་ལ་སོགས་པའི་རྣ་འོན་པ་ལ་སོགས་པ་དེ་མོ་ཡོང་རྒྱུ་ཡོད་ནི་རེད། ཡང་རྣ་ནད་འདི་གསོ་དགོས་དུས་འདིའི་མན་ངག་གི་གཙོ་བོ་རྣ་ནད་གསོ་བ་ཡིན་འདྲ་མིན་འདྲ་མཁལ་མ་གསོ་དགོས་ནི་རེད། མཁལ་མའི་མེ་ཏོག་སྣ་ཡིན་ནི་རེད། དེ་ཡིད་ལ་བཅང་རྒྱུ་ཡིན་ནི་རེད། མཁལ་མ་མ་གསོས་ན་བྱ་རྒྱུ་བྱེད་ནི་སྨན་པ་ཡོད་ན་སྨན་པ་མ་མཁས་ནི་དག་རེད། མཁལ་མ་གསོ་དགོས་ནི་རེད། སྣ་གསོ་རིས་གཙོ་བོ་མཁལ་མ་ཡིད་ལ་བཟུང་དགོས། དེ་འཕྲོ་ནི་སྣ་རེད། སྣ་ནད་ལ་ད་སྣ་ཁྲག་བདའ་རྒྱུ། དེ་འཕྲོ་ནི་གློ་སྲིན་གྱི་སྣ་འདི་སྐྱང་རྒྱུ། དེ་འཕྲོ་ནི་སྣ་ནང་ང་ཤ་སྐྱེ་རྒྱུ། ཤ་བུ་སོགས་པ་ཤ་ལྷག་སྐྱེ་རྒྱུ། དེ་ལ་སོགས་པ་སྣ་བའི་སྣའི་ནད་ཡོད་ནི་རེད། སྣའི་ནད་འདི་འདི་གོ་དེ་ད་དུ་ནང་གི་གློ་ཡིད་ལ་འཛིན་དགོས་ནི་རེད། གློ་བ་རྩ་བ་བཟུང་ནས་གློ་དྲ་ཞོར་སྣ་ལས་དགོས་ནི་རེད། ཕྱི་ཐོག་གི་སྣ་སྐྱེ་ནས་སྣ་སྲིན་གྱི་དེ་སྐོར་ཚ་ཐོ་ར་གློ་སྲིན་ལས་བཏང་ན་སྣ་རང་ཞིག་ཐོ་ནི་རེད། གློ་ཡིད་ལ་མ་བཟུང་བ་སྣ་ཚིག་ཡོད་བ་ནི་མ་རེད། དེར་ཀ་ཁིར་ཚོ་ཁིར་ཚོ་རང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 ་གི་དགོས་དཀའ་གི་མན་ངག་དེར་ཀ་ཚིག་ཉན་ནི་མ་རེད། དེའི་འཕྲོ་ཁ་ནད་དེ། ཁ་ནད་ལ་ད་ཐག་ལོ་དེ་འདིར་འདིར་མ་རེད། ཡིད་ལ་སྲིད་ལ་འོག་གི་ད་འོག་གི་འུ་དེ་སྐྱིད་ན་ར་འུ་དོ་གཅིག་འདུག་ལོ། ད་ག་གི་ཀ་བི་ན་གཅིག་འཐུང་ར་ཀ་ད་ཧ་ར་ཁྱེར་ཀོ་ཟིག་གི་ནང་འཐུང་མི་འཐུང་མི་འཐུང་གི་ཡི་ཁ་སོ་པ་ཅིག་ཡོད་ལ། དེ་མོ་གི་ཁ་ནད་འོ་ནོ། ཁ་ནད་འདི་བྱ་དགོས་ཀྱི་ཐ་ཚོ་གཙོ་བོ་མཚེར་བ་བྱ་དགོས་ནི་རེད། མཚེར་བ་མ་བྱས་ན་ཁ་ནད་ཐུབ་ནི་མ་རེད། མཚེར་བའི་མེ་ཏོག་ཁ་ཡིན་ནི་རེད། མཚེར་བ་བྱ་ཞོར་ར་ད་ཁ་ནད་བྱས་ན་ཐུབ་ནི་རེད། ཡང་དེའི་འཕྲོ་ནས་ད་སྐེ་ནད་ལྦ་བ་ད་འདིའི་ནང་ན་འདི་སོང་ནི་ཟིག་ལྕེ་ནད་ཡོད་གི། ལྕེ་གི་ནད་འདི་ལྕེ་སྐྱང་རྒྱུ་ན་འདྲ། ལྕེ་འབུམ་བྱུང་རྒྱུ་ན་འདྲ་དེ་མོ་ཡོད་ནི་རེད། ལྕེ་འདི་ལས་སྒོར་ཚ་ཚོ་ལྕེ་སྙིང་གི་མེ་ཏོག་ཡིན་ནི་རེད། སྙིང་ཡིད་ལ་འཛིན་དགོས་ནི་རེད། གཙོ་བོ་སྙིང་བྱ་དགོས་ནི་རེད། སྙིང་བྱ་དགོས་ར་འོ་ལྕེ་བྱས་ན་ད་ཐུབ་ནི་རེད། དེ་མིན་ན་ལྕེ་ཁུར་རྒྱུ་བྱས་ནི་ཐུབ་ནི་མ་རེད། དེ་མོ་རེད། ཡང་དེའི་མ་ཚད་ན་ད་སྐེ་ནད་ཡོད་གི། སྐེ་ནད་ལྦ་བ་དེ། སྐེ་ནད་གི་ད་གཙོ་བོ་ལྦ་བ་རེད། སྐེད་པ། དེའི་འཕྲོ་ནས་ད་སྐེ་ནད་འདི། སྐབས་འདི་སྐེ་འདི་ད་ཨ་ཐུར་གི་ནད་མང་ང་འདུས་ས་ཡིན་ནི་རེད། སྐེ་འདི་ད་ཨ་ཐུར་གི་ནད་མང་ང་འདུས་ས་ཡིན་ནི་རེད། ད་ཕྱིན་ཆད་ཁྱེད་རྣམ་པས་གང་གི་ཐ་ཚོ་ཚོ་བད་ཀན་གྲེ་ཐོག་ཕོ་ཐོག་ཟེར་རི་ཐ་ཚོ་གྲེ་ཐོག་གི་སྐབས་སུ་མདུན་འཕྲང་སྡོམ་རྒྱུ་ཡོད་ནི་རེད། མདུན་འཕྲང་སྡོམ་དུས་ཐ་ཚོ་མདུན་འཕྲང་སྡོམ་སྲོལ་ཙམ་ཨ་ད་ཟིག་མ་ཤེས་ན་རང་ང་རང་ཟོག་མཐོང་འཇོག་ཡེད་གི་འདུག་མི་ཉན། སྐེ་འདི་གནད་ཆེ་ས་ཟིག་ཡིན། མེ་སྟ་ར་དེ་མོ་རང་ཟོག་མཐོང་འཇོག་ཡེད་གི་འདུག་མི་ཉན། འདི་ཁིར་གི་སྐེ་གི་ཁིར་གི་མདུན་འཕྲང་སྡོམ་སྲོལ་གི་ཁ་མ་ཤེས་ན་སྐྱོན་མེད། ཁ་མ་མ་ཤེས་ན་རང་ཟོག་མཐོང་འཇོག་ཡེད་མི་ཉན། ཡང་དེ་ལས་རོགས་གཅིག་ཡོང་ནི་རེད། དེའི་ཐོག་ནས་ད་ཧ་ར་སི་ར་ལུས་སྟོབས་གསོ་བའི་སྐབས་ལེའུ་དྲུག་པོ་དེ། དེའི་ཐོག་ནས་ད་ལྔ་བ་དོན་ལྔ་སྣོད་དྲུག་གསོ་བའི་སྐབས་རེད། དོན་ཟེར་བཏང་ན་དེའི་ངེས་ཚིག་ག་ད་དཔེ་འཇོག་ནས་ཡིན་གྱི་ན། ནང་གི་དོན་ལྔ་ཕྱིའི་དབང་པོ་ལྔ་དང་ཕྱིའི་དབང་པོ་ལྔ་དང་འབྲེལ་ནས་ཡུལ་ལྔའི་དོན་བཤད་པས་ན་དོན་ནོ་དེ་ནི། ནང་གི་ད་ངས་བཤད་ནོ་དེ་དོན་ལྔ་བོ་དེ་ཕྱིའི་དབང་པོ་ལྔ་བོ་ཁིར་ཚོ་དགོས་ཀ་དགོས་ཀ་མེ་ཏོག་ཕྱི་དོན་ན་ཡོད་ཀ། འོ་དེ་གི་ད་ཕྱི་ནང་གི་དོན་བཤད་ནོ་ཡིན་ཟེར་གི་ད་མྱིང་ང་དོན་དེ་གི་བཏགས་ནི་རེད་ཟེར། འོ་ཡ། ཕྱི་ནང་གི་དོན་བཤད་ནོ་ཡིན་ཟེར་གི། དེ་གི་དབང་ལྔ་དང་འབྲེལ་བའི་ཕྱི་ཚོགས་ཀྱི་ཕྱི་ཚོགས་ཚོགས་དྲུག་གི་ཡུལ་ལྔ་གི་དོན་བཤད་ནོ་ཡིན་ཟེར་གི་དེ་གི་མྱིང་ང་དོན་བཤད་ནི་རེད། གློ་ནད་བྱ་དགོས་ཀྱི་ཁྱེད་རྣམ་པའི་གློ་ནད་ཀྱི་ཆུ་རྟགས་ར་སྐྱེ་སྲིད་ར་བད་ཀན་གྱི་རྟགས་ཀྱི་ཁི་ཆི་གི་སྟོན་ནི་རེད། དེ་གློ་བ་བད་ཀན་གྱི་ཡུལ་ཡིན་ཟེར། བད་ཀན་ཡུལ་ལ་བཟུང་ཡས་བྱ་དགོས་ནི་རེད། གློ་གི་ཁྲག་མ་བཞུར་ན་རང་ཚོའི་ཁ་ལུད་ཀ་དེར་ཀ་བད་ཀན་གྱི་རྫས་རེད་ཀ། སྣ་བུ་སྣ་བུ་སྣ་ན་འདྲ་དེ་མོ་དེ་འོ་ཀ། དེ་གི་གློ་བ་བད་ཀན་གྱི་ཡུལ་ཡིན་ནི་རྟགས་རེད། ཡང་དེ་མོ། དེ་བཞིན་དུ་མཆིན་ནད་གསོ་བའི་སྐབས་སུ། གཙོ་བོ་ཁྲག་ཡིད་ལ་འཛིན་དགོས་ནི་རེད། ལུས་ཀྱི་ཁྲག་གསོག་ས་བོ་གི། ད་ལུས་ཁོང་ནང་དུ་ཨ་ཐུར་གྱི་ཁྲག་གསོག་ས་གི་ལུས་ཁོང་གི་གཙོ་བོ་མཆིན་པ་རེད། དེའི་ཁུག་གི་མཆིན་ནད་གསོ་བའི་ཐད་དུ་ཁྲག་ཡིད་ལ་འཛིན་དགོས་ནི་རེད། དེའི་འཕྲོ་ནས་མཆེར་པ། ད་ཡི་གེ་གི་ནང་ན་མ་འཆའ་མྱིང་ངི་མཆེར་པ་ཟིག་འཆའ་རྒྱུ་ན་ར་ཆོག་མ་འཆའ་མྱིང་ངི་མཆེར་པ་ཟིག་འཆའ་རྒྱུ་ན་ར་ཆོག་གང་ལྟར་བྱས་ཀྱང་མཆེར་པ་མཆེར་ནད། འདི་གསོ་བའི་ཐད་དུ་མཆེར་ནད་འདི་ཡང་ བད་ཀན་གྱི་ཡུལ་ཟིག་ཡིན་ནི་རེད། འདི་དེའི་ཚིག་ག་ཟིག་གྲང་བའི་ཕྱོགས་སུ་གཏོགས་ནི་རེད། མཚེར་བ་ན་ཚ་བ་ཡོད་ན་ར་མཚེར་བའི་ཨ་རུ་བྲི་བ་ཟོ། དེ་མོ་དེ་ཁྱོད་ཟེར་ན་མིན་ནི་ཡང་སིལ་ཆེ་བོ་བཀོལ་ཉན་ནི་མ་རེད། ཁུར་གེ་བཀོལ་རྒྱུ་གོ་ཡི་ཏག་ཏག་རེད་མོ། དེ་མོ། ཡང་དེའི་འཕྲོ་ནས་མཁལ་མ་རེད། མཁལ་མ་གི་ནད་འདི་ད་ཧ་ནི་གེ་ར་བད་ཀན་གྲང་བ་གི་ཡུལ་ཡིན་འདོད་ལི་དོ་ནི་རེད། ད་འདི་ན་མཉམ་འཇོག་ཟིག་ཡེ་ས་རེད། འདི་སྨན་འདི་ཚོ་རིགས་ཀྱི་ངི་རོ་བཤད་རྒྱུ་ན་གནང་ནས་ཁྱད་པར་དུ་བླ་མ་མི་ཕམ་རིན་པོ་ཆེ་བཤད་རྒྱུན་གྱི་ཡིན་ནི་རེད་ཟེར་བས། མཁལ་མ་འདི་བྱ་སྒོ་དྲི་ཐ་ཚོ། མཁལ་མ་ད་ཡིན་ད་མིན་ད་གྲང་བ་ཡིན་ནི་རེད་ཡ་ཟེར་ནས། དྲོད་ཏག་ཏག་བཏང་མི་ཉན་གྱི་ཡོད། དེ་ཆི་ཡེ་མི་ཉན་ཟེར་ན་མཁལ་མ་འབུ་བ་ཟིག་རེད། དོན་ཆེ་བོའི་ནང་གི་གཅིག་རེད། སྣོད་གཅིག་མ་རེད། སྤྱིར་བཏང་གི་དོན་ཐམས་ཅད་ཚ་བ་གི་ཚ་བ་མཉམ་པར་འཇོག་དགོས་ནི་རེད། སྣོད་ཐམས་ཅད་ལ་གྲང་བ་མཉམ་པར་འཇོག་དགོས་ནི་རེད། དེ་ཁུར་གི་སྤྱིར་གི་ཤེས་བྱ་ཟིག་རེད། སྤྱིའི་ཤེས་བྱ་ཟིག་རེད། དེའི་ཁུར་གི་མཁལ་མ་ན་ཚ་ཡོད་ཀྱི་ཐ་ཚོ་ད་ཁྱི་དྲོད་བཏང་ཉན་ནི་མ་རེད། མཁལ་མ་ཚ་དུ་མ་སྲིད་གི་བར་དུ་ཁྱི་དྲོད་བཏང་ཉན་ནི་མ་རེད། དེ་ལྟ་མཉམ་པར་འཇོག་དགོས་ཟེར་ར། དེ་གི་ཉིན་ཆི་གེ་རེ་ཡོད་གི། མཁལ་མ་ཚ་མཁལ་མ་གཉན་ཚད་ཀྱིས་སོང་ནི་གཟེར་ངན་མོ། དེ་གཟེར་དེ་གི་ཉིན་ཆི་གེ་རེ་ཡོད་གི། ཧ་ནི་གི་ད་མཁལ་མ་དེ་རེད་གྲང་བ་དེ་ཡིན་ནི་རེད། བསམ་རྒྱུ་ནི་མ་རེད། འོ་དེ་ལ་ཁ་དེ་དྲོད་ད་དྲོད་ལི་ལི་འོ་ཚ་གི་ས་དང་ཚ་གི་ཁ་ཚ་རྒྱ་ཡིན་ནི་ཚ་གི་ས་དང་ནི་དེ་ནི་སྨན་པའི་ལག་སྒྲ་གི་འཕོང་སོང་ནི་མང་ནི་རེད། ད་དེང་སང་མཁལ་མ་འདི་ཚ་བྱུང་ནོ་ནང་ན་གཉན་ཁ་གི་འདྲེ་ལི་ད་གི་གཉན་ཚད་གི་བརྟག་དཔྱད་ལས་གོ་གི། དེ་ཅན་པོ་དེ་ཁྱེད་རྣམ་པས་ཕུར་ནག་བདུན་ཐུབ། ཕུར་ནག་བདུན་ཐུབ་འདི་བ་གི་སྨན་ཁང་སུའི་ནང་ནས་འདི་མཉམ་པར་ཤོག་བ་འདི་རྡོག་རྡོག་བ་ཤོག་ར་མ་ནི་གཉན་ཁ་ཐམས་ཅད་གང་ནས་ཡོང་རྒྱུ་མི་ཤེས་གི། ཕུར་ནག་བདུན་ཐུབ་དེ་མཉམ་པར་ཤོག་ཤོག་བ་དེ་ཕུར་ནག་བདུན་ཐུབ་དགོས་གི། ཁྱེད་རྣམ་པས་སྤྲི་ནག་29་ད་འོ་གི། སྤྲི་ནག་29་འདི་ཉེན་ཁ་ཆེ། སྤྲི་ནག་29་འདི་གཏོང་ས་མི་གཏོང་ས་ཡོད། འདི་ཉེན་ཁ་ཆེ། སྤྲི་ནག་29་དེ་དེ་ནི་གཏོང་མི་ཤེས། དེ་གཅིག་གི་ཕུར་ནག་བདུན་ཐུབ་རྡོ་བ་ཤོག་བ་གཏོང་ད་གཏོང་ས་ཁྱད་པར་མེད། ད་གི་མཁལ་ཚད་དེ་ཚོ་ཡིན་དུས་ཐ་ཚོ་ད་འུ་ཆ་ཅོ་ག་ད་འདི་གཟེར་གི་ད་ཤི་ཅོ་ག་འདོད་སྐྱིད་ཡིན་དུས་ཐ་ཚོ་སྤྲི་ནག་29་ཐང་བྱེད་གཏོང་ད་སྤྲི་ནག་29་མ་ཕུར་ནག་བདུན་ཐུབ་འདི་ར་ཐང་རེ་ཐང་བརྒྱ་གཏོང་བ་ན་འུ། མཁལ་ཚད་ཨ་རུ་བྲི་བ་ཡིན་ན་ར་ཆུ་བོ། མཁལ་ཚད་གུར་ཀུམ་ལྡན་པ་ཡིན་ན་ར་ཆུ་བོ། དེ་གཉིས་ཀ་ཁྱུང་གི་མཁལ་ཚད་གཏོང་བ་ནོ་དེ་མིན་ན་ཨར་ཁྱུང་ཞིག་དེ་མིན་ན་གུར་ཁྱུང་ཞིག་དེ་ཆ་དོ་ལ་དེ་དེ་སྟག་རི་གེ་གཏོང་ར་ད་འདང་རྒྱག་མི་ཁ་གི་ཚེ་ས་ནི་མིན་ན་འདང་རྒྱག་མི། མཁལ་ཚད་དེ་ཡི་བྱ་དགོ། མཁལ་ཚད་དེ་མཉམ་པར་མ་བཞག་མཁལ་མ་གྲང་བ་དེ་ཡིན་ནི་རེད་ཡ། དེ་ནི་ཚ་པ་མ་བྱས་ན་མི་ཉན། དེ་ནི་འདི་དེ་མོ་གི་བྱ་རྒྱུན་འདི་ག་ཡོད་དེ་མོ་རེད། ད་གི་ད་གི་ཅི། དོན་ནི་ང་བོ་བཤད་སྟངས་ད་སྣོད་དྲུག་གོ་རེད། སྣོད་དྲུག་གོ་ངེས་ཚིག་འདི་ཆི་ཟིག་ག་ཡིན་ནི་རེད་ཟེར་ན། ལུས་ཟུངས་དྲི་མ་རྣམས་ཀྱི་སྣོད་ཡིན་པས་ན་ད་སྣོད་ཡིན་ནི། དེ་མིན་ན་ད་སྣོད་དེ་དག་གོ་ལུས་ཟུངས་ཟིག་གསོག་ས་ཡིན་རྒྱུ་རེད། དེ་མིན་ན་དྲི་མ་ཟིག་གསོག་ས་ཡིན་རྒྱུ་རེད། ལུས་ཟུངས་དྲི་མ་ཆ་བོའི་སྣོད་ཡིན་ཟེར་གི་མྱིང་ང་སྣོད་དྲུག་གོ་ད་གི་བཏགས་ནི་རེད། ཡང་ལུས་ཟུངས་དྲུག་གི་གཙོ་བོ་ད་སྣོད་དྲུག་གི་གཙོ་བོ་ཕོ་བ་རེད། ཕོ་བ་ད་འུ་ཆོ་མེ་དྲོད་གསུམ་པོ་ཡོད་ས་རེད། ད་མེ་དྲོད་ཀྱི་ནང་ནས་མེ་དྲོད་དང་པོ་མོ་ཡོད་ས་རེད། ཕོ་བའི་ནད་གསོ་བའི་ལེའུ། དེ་བཞིན་དུ་རྒྱུ་མ་གི་ནད། ད་རྒྱུ་མ་གི་ནང་ན་ད་ཕལ་ཆེར་དྲི་མ་གསོག་ས་གི་སྣོད་ཅིག་རེད། རྒྱུ་མ་དང་ལོང་ཁ་དང་ལོང་འདི་དང་པོ་རེད། ཕོ་བའི་ནད་གསོ་བའི་ལེའུ། དེ་བཞིན་དུ་རྒྱུ་མའི་ནད་གསོ་བའི་ལེའུ་གཅིག་ལོང་ཁ་གི་ནད་གསོ་བའི་ལེའུ་གཅིག་དེ་གསུམ་བཤད་གཏོང་དང་། ཡང་དེའི་འཕྲོ་ནས་ད་ལོང་ཁ་འདི་ལས་རྒྱུ་མ་འདི་ལས་གོ་དེ། རྒྱུ་མ་གི་ཁམས་དེ་མེ་ཁམས་འདི་ཡིན་ནི་རེད། དེ་ཁུ་གི་མཁྲིས་པ་བཅའ་བཅའ་ཡི་གོ། ལོང་འདིའི་ཁམས་དེ་རླུང་ཁམས་འདི་ཡིན་ནི་རེད། རླུང་སྙིང་སྲོག་རླུང་ལ་རླུང་ཉིད་གཙོ་བོར་གསུངས་ཡོད་ནི་རེད། རླུང་གཙོ་བོ་ཡིན་དགོས་ནི་རེད། ད་ཕྱིན་ཆད་རླུང་ལ་རླུང་གཙོ་བོ་ཡིན་དགོས། འོ་ཡ། དེ་བཤད་གཏོང་ད་དོན་སྣོད་གཉིས་ཀ་གསོ་བའི་སྐབས་ལེའུ་བརྒྱད་བཤད། དེའི་འཕྲོ་ནས་ད་སྣོད་དྲུག་གི་ཡ་གྱལ་ལ་ད་སྣོད་ཀྱི་མཁྲིས་པ་ཡོད་ཀ། གན་གི་ལ་ཁ་ན། མཆིན་པ་ལ་ཁ་ན་ཆུ་ཐུམ་སྦྱར་ཁ་དགོ་ནོ་ད་སྣོད་ཀྱི་མཁྲིས་པ། དེའི་འཕྲོ་ནས་ད་འོ་ཁོང་འོ་ཁོ་བཤད་གོ་ནོ་གི། བསམ་སེ། བསམ་སེ་ལ་དགག་བཞག་མང་ནི་རེད། བསམ་སེ་ངོ་མ་མྱིང་བཏགས་ནོ་མིན་ནི། བསམ་སེ་ངོ་མ་མེད་ཟེར་གོ་ནི། བསམ་སེ་རྗེས་ཀྱི་ངོ་བོ་ཡོད། ཤ་མིན་མེ་མིན་ཟིག་ཡོད་ཟེར་གོ་ནི། ད་དེ་ལ་ཁ་ན་དགག་བཞག་མང་ནི་དྲ། གང་ལྟར་བྱས་ཀྱང་སྐབས་འདི་ནས་ཐིག་ལེ་སོགས་སྣོད་ཡིན་དགོས་ནི་རེད། སྣོད་ཀྱི་ཡན་ལག་ཡིན་ནི་རེད། དེའི་འཕྲོ་ནས་དྲི་ཆུ་གསོག་ས་གི་ལྒང་བ་ཡོད་ཀ། འདི་གསུམ་པོ་སྐབས་གཞན་དག་ས་ལས་ས་ཡ་ཟེར་ནས་ད་འདིའི་སྣོད་དྲུག་གི་ནང་མ་བསྡུས་ནི་རེད། དང་པོ་རེད། ཡང་དེའི་འཕྲོ་ནས་ད། ཡ། གླང་ཐབས་ཟེར་གོ་ནོ་ད་རིན་ཆེན་ཕྲེང་བ་གི་ནང་ན། གླང་ལྟར་འཁོན་པ་གླང་ཐབས་ནད་དེ་ནི་ད་དཔེ་ཉོག་ནས་ཡིན་ན་གླང་ཐབས་ཀྱི་ནད་དུ་བྱུང་བཏང་ན་ད་དེའི་གཞིར་དུ་ངན་ཟིག་གི་ད་འུ་ཟོ་སོག་གླང་ཟོ་གཡག་ཟོ་དེ་མོ་དེ་ཨེ་འདེབས་ཀ། དེ་ནི་ཨེ་འདེབས་ནོ་ད་དེ་མོ་གི་ཨེ་འདེབས་བ། དེ་མོ་འཁོན་དགོས་ཟིག་གི་ད་མྱིང་ང་གླང་ལྟར་འཁོན་དགོས་ཟིག་གི་མྱིང་ང་གླང་ཐབས་ཀྱི་ནད་ཟེར་ར་དེ། ཡང་གླང་ཆེན་གྱི་འཁོན་པར་འགྱུར་འདྲའི་བྱད་གཟུགས་ཅན་གྱི་ནད་དེའི་མྱིང་ང་གླང་ཐབས་ཀྱི་ནད་ཟེར། དེ་བཞིན་དུ་སྲིན་ནད། སྲིན་ནད་དེ་ད་གདོང་སྲིན། དེ་ཚོ་ཁོ་ཡི་སྐབས་རེད་ཡ། གསང་ནད་གསོ་བའི་སྐབས་ན་ངས་ཅིག་འཆི་སོང་འདུག་གསང་ནད་གསོ་བའི་སྐབས་ན་ཕོའི་གསང་ནད་གསོ་བ་དང་མོའི་གསང་ནད་གསོ་བ་ཕོ་མོ་གཉིས་ཀ་ལེའུ་གཉིས་ཡོད། དེའི་འཕྲོ་ནས་ད་བདུན་པ་ཐོར་ནད་གསོ་བའི་སྐབས་རེད་ཡ། ཐོར་ནད་གསོ་བའི་སྐབས་ད་སྐད་འགག་རེད། སྐད་འགག་གི་ནད་ལ་སྐད་དུ་ཆུ་ཡི་འགག་སོང་ནས་ན་དེ་མིན་ན་སྲིན་ཟུག་གི་འགག་སོང་ནས་འགྱུར། དེ་མིན་ན་གློ་གི་ནད་གི་འགག་སོང་ནས་འགྱུར། དེ་མིན་ན་བད་ཀན་གི་ནད་གི་འགག་སོང་ཟུག་དེ་གི་འགག་སོང་ནས་འགྱུར། དེ་གི་སྐད་འགག་གི་ནད་གི་རྒྱུ་རྐྱེན་དབྱེ་བ་བརྟག་བཅོས་དེ་ལེའུ་གཅིག་དེའི་འཕྲོ་ནས་ད་ཡི་ག་འཆུས་པ། ད་ཟས་ར་སྐོམ་ཡི་ག་མི་ཡོང་ནོ་གི་ཡི་ག་འཆུས་པ་གི་ནད། དེའི་འཕྲོ་ནས་ད་སྐྱུག་པའི་ནད་དང་དབུགས་སྒྲ་གཏོང་བ། ད་སྐྱུག་པ་གི་འདི་ཁོང་གི་བཤད་སྟངས་ནི་ཁི་རེད། དབུགས་སྒྲ་གཏོང་བ། དེ་དབུགས་སྒྲ་དེ་ཟབ་མོ་ཞིབ་འབྱུང་ཟུང་འབྱུང་ཟེར་ནས་ཁིར་གི་གཏོང་ཟིག་གི་རིགས་ཡོད་གི། ཟབ་མོ་དེ་ད་སྐད་གི་ནང་ནས་ན་ནོ་ཅན་པོ་དེ་ད་ཨ་ཐུར་གི་རྩོག་པོ་རེད། དེ་ད་ས་རུ་ཁེ་རེ་མིན་ཡོད་མེད་ཟེར་ཡོད་ན་དེ་མགོ་མགོ་དེ་དེ་སེམས་ཆུང་མ་ཡིན་ན་ཉན་ནི་མ་རེད། དེའི་འཕྲོ་ནས་ཞིབ་འབྱུང་ར་ཟུང་འབྱུང་ར་དེ་མོ་དེ་དྲག་ནི་རེད། ཁྱེད་ཀ་ན་ལྷོ་ཟིག་གཏོང་བ་གཏོང་ར་ར་ལྷོ་ལངས་ཟིག་གི་དེའི་འཕྲོ་རང་རང་མེད་ཀྱོ་ད་དེ་མོ་དེ་དྲག་ད་ཟབ་མོ་ཡིན་ན་ད་ནི་རེད་དེ་མོ་རེད། ཡང་དེའི་འཕྲོ་ནས་སྐོམ་པའི་ནད་ཀྱི་རྒྱུ་རྐྱེན། ཡང་དེའི་འཕྲོ་ནས་ད་དབུགས་མི་བདེ་བ་རེད་ཡ། དབུགས་མི་བདེ་བ་འདི་མན་ངག་ལྷན་ཐབས་ཀྱི་ནང་ན་དབུགས་མི་བདེ་བ་མ་ཞུ་བད་འཕེལ་དང་ལུད་པ་འཕེལ་བ། དབུགས་ལམ་བཀག་པ་ལས་བྱུང་རེད། ད་དབུགས་མི་བདེ་བ་འདི་ཡོད་རྒྱུ་བད་ཀན་འདི་ནད་དུ་རྣམ་པ་གསུམ་པོའི་ཐོག་མ་བད་ཀན་བེར་སྣབས་འཕེལ་ས་བོ་དེ་ནས་བོ་བེར་སྣབས་ཡར་འཕེལ་བཏང་ནས། འོ་དེ་དེ་ནས་མ་བདེ་ལ་འོ་ཡར་ཉེས་པ་གི་ནང་དེ་ན་ཡར་ཡོང་ནས་ད་དེ་འཕེལ་བཏང་ནོ་དེ་མོ་ཞིག་ལུད་པ་ཡར་གོང་འཕེལ་ལ་སོང་བས་ད་དབུགས་ལེན་ས་གི་ལམ་གི་རི་ཀ་བཀག་བཏང་ནོ་དེ་མོ་ཞིག་ད་དེའི་ནད་ཀྱི་རྒྱུ་རྐྱེན་དབྱེ་ཐབས་ལ་སོགས་པ་གི་དེ་མོ་ཞིག་རེད་ཡ། ད་དེའི་འཕྲོ་ནས་གླང་ཐབས་བ་ཐུག་ནི་རེད་ཡ། གླང་ཐབས་ད་གི་དེ་བཞིན་དུ་རེད། དེའི་འཕྲོ་ནས་ཡི་ཆེའི་སྲིན་ནད། ད་ཁྱེད་ཚོ་མ་ལག་ན་སྲིན་ནད་ང་ཚོའི་སྲིན་ནད་ཟེར་ཏེ་སྲིན་ནད། སྲིན་ནད་དེ་ངོ་གདོང་ང་ཧོག་གི། དེའི་འཕྲོ་ནས་གློ་གི་ལ་ཀ་སྲིན་བྱུང་གི། སྙིང་སྲིན་ནི་ཡིན་ནི་དོན་ལྔ་སྣོད་དྲུག་འདིར་ཀ་ཧ་ནི་སྲིན་ཡོད་ནི་རེད། མ་ར་སྣོད་དྲུག་པོ་སོང་ཟིག་གླང་ཐབས་ཀྱི་ནད་ཟེར་ནི་ད་གླང་ཐབས་ཡིན་འགྱོ་གོ་ནི་རེད། དེའི་འཕྲོ་ནས་འུ་ཆོ་འདི་ན་དེང་སང་རྒྱུ་ལྷག་ཟེར་གོ་ནོ་འདི་ར་གླང་ཐབས་ཀྱི་ནད་ཀྱི་རིགས་ཟིག་རེད། ཡིན་པ་ཀྱང་འུ་དེ་ན་འུ་ཆོ་ལུག་ར་དེ་མོ་དེ་བྱ་གོ་དེ་འུ་ལུང་ཀ་གི་རྩིབ་ཏུ་ན་ལྷག་པ་དེ་འདི་མོ་རྒྱང་རིང་གོ་ནོ་དེ་རེད། ལྷག་པ་དེ་འདི་མོ་རྒྱང་རིང་གོ་ནོ་དེའི་ནང་ང་འུ་འདི་དུ་ཤོར་སོང་ནི་རེད། ཡིན་པ་ཀྱང་དེའི་ནང་ང་རྒྱ་གི་བཤད་ཀྱི་དེའི་ནང་ང་ཟ་མ་དེ་ཤོར་སོང་ནི་ད་ན་གོ་ནི་རེད་ཡ། རེད་ནི་རེད། དེའི་ནང་ང་ཟ་མ་དེ་ཤོར་གྱི་ཡོད་ནི་མ་རེད། ལུང་པ་གྲུ་ཆེན་གྱི་སྣོད་དེ་ནང་དེ་ཤོར་སོང་ནི་ན་ལྷག་པ་དེ་ག་དེ་གི་ནང་ཤོར་སོང་ནི་རེད། དེ་ནང་ཤོར་གྱི་ཡོད་ནི་མ་རེད་ད། ལུང་གླང་གི་འབུ་དེ་དེའི་ནང་ང་ཤོར་སོང་ནི་རེད། དེ་འདི་ཐུག་ན་ཉེ་ད་འདུག་ས་ཡོད། ངས་ཁྱེད་རྣམ་པ་ག་ལེ་ཞེས་དེ་མོ། དེའི་འཕྲོ་ནས་གདོང་སྲིན་དུ་ས་ད་འདི་ན་གདོང་སྲིན་མིན་གི། གདོང་སྲིན་དེ་ལྟ་བ་གི་དཔོན་དུ་དཀའ་མོ་ཟིག་མ་རེད། གདོང་སྲིན་དུ་མགོ་རེད་ད་གདོང་བ་འདི་ས་ཆུང་ན་ད་དེ་དཀའ་གི་དེ་ནི་མ་ནི། དེ་མིན་ན་འདི་ནས་འོ། འུ་ཆོ་ཞེ་སྡང་ལྡན་པ་གི་ཞི་བདེ་དུ་ཞེ་སྡང་ལྡན་པ་གི་མགོ་སྲིན་སྣ་རུ་དང་། སྟོད་སྲིན་ཁོང་དུ་དང་གདོང་སྲིན་གཉིས་དང་བདེ་བ་ལ། འོ་ལེ། དེ་མགོ་སྲིན་སྣ་རུ་དང་ཅན་པོ་དེ་འོ། གཞུང་གི་འུ་ཆོ་ཁྱེད་རྣམ་པའི་སྡེ་སྲིད་སངས་རྒྱས་རྒྱ་མཚོའི་སྨན་ཐང་ངོ་ནས་དེ་མོ་ཟིག་ཨེ་རིག་བུམ་པ་ཟིག་འདྲ་འདྲ་ཟིག་ག་འོ། ཁྱེད་ལ་འདི་མོ་གཉིས་ཅན་ཟིག་ཁ་ནང་ར་འཛུགས་རྒྱུ་འདུག་དེ་མོ་ཟིག་ཨེ་རིག་དེ་ཙམ་པོ་དེ་རེད་ཡ། དེ་འདི་སྐྱིད་པོ་དེ་ན་མིག་གི་ནང་བསྡད་ཟིག་དང་ཧེ་ཀ་དེ་ཁ་ནང་ཟིག་དང་ཧ་གི་ནང་སྨན་བཟུང་ཡོད་དེ་ཁ་བོང་དེ་ད་ཁ་ནང་སྣ་ནང་ཐམས་ཅད་ནས་འཇོག་དགོས་ནི་རེད། ཨོ་ཡ་འདི་དག་པོ་འདི་དག་པོ་གི་ལས་དགོས་ནི་རེད། གན་གི་ལས་དགོས་ནི་རེད། གན་གི་ལག་ཆ་ར་གི་ཆོ་མེད་ཀི་ར། ཨོ་ངས་ཁྱེད་རྣམ་པ་སྡིག་ཐིག་ཟིག་བཙོ། སྡིག་ཐིག་ཧོང་གི་སྡིག་ཐིག་ཟིག་ར་མིན། ད་ལྟ་སྨན་གླིང་གོང་མ་ཟིག་རིགས་ཀྱི་ཞིབ་གཞི་ཡོད་པ་ཟིག་ཡིན། ད་གི་ཕྱི་དང་བདུན་པ་དེ་ད་ཡི་ཞོག་ན་འོ་དེ་དབུས་སྤོས་གི་ནང་ང་དབུས་སྤོས་རོམ་པོ་རོམ་པོ་གི་ནང་དེ་དབུས་སྤོས་ལྔ་གི་ནང་ང་ཐུན་གཅིག་བཏང་ན་ཁྲུ་ཡིན། དབུས་སྤོས་ལྔ་དེ་ཡོད་པ་ཡི་དུ་ཡག་གི་བཏང་ཡིན། འདི་ཡི་བཏང་ཡིན་སྐྱ་ཕྱི་བྱེ་མ་གི་བཏང་བཏང་། དེའི་ནང་ང་ད་གི་སྨན་དེ་ཐུན་ཁྱེར་གི་གཉིས་ཀ་ངོ་བོ་དབྱེར་མེད་གི་བཏང་བཏང་། དེའི་འཕྲོ་ད་འདི་ནས་སྤྱི་ཚོགས་ཉུང་བ་ད་བུ་ཚོ་ཁ་དོ་ཐེར་གཅིག་གི་ར་ཙི་ཟེར་ནི་ཟེར་ར་ཙི་ཟེར་ར་ཁྱེད་ཚོས་ཆི་ཟེར་ལ་གཅིག་གི་དབང་ས་ཟོ་ར་ཟེར་ར། དུ་ཚག་འོ་ལེ། དུ་ཚག་གི་ནང་ང་ད་ཁ་དོ་འཐེན་འཐེན་ནས་འཐེན་ནས་ད་ཅི་དོ་དུ་སྣ་ནང་ནས་ཧ་ལས་དེ་ཡིན་ན་ད་གདོང་སྲིན་དུ་ད་གི་ཐུབ་ནི་རེད། གདོང་སྲིན་མགོ་སྲིན་ན་ར་ད་གི་ཐུབ་ནི་རེད། ད་གདོང་སྲིན་དེ་ད་བ་གི་མྱིག་གི་ཚ་གོ་ནི་རྣ་བ་ཧྲ་གི་མེད་ནི་སྣ་ཧྲ་གི་མེད་ནི་མགོ་ཁུག་གོ་ནི་ཁྱད་པར་དུ་མགོ་སྲིན་གི་ཀླད་པའི་ནང་ང་ཤོར་མེད་ན་མགོ་སྲིན་དུ་འགུག་སྐྱེ་ལ་དུ་ཧོང་གི་ད། དེང་སང་ཡ་མཚན་དུ་སྒོ་སྐྱེ་དུ་གི་འུ་སྲིན་བུ་ཟིག་འབུ་ཟིག་ཤ་ཟིག་སང་ན་ཡོད་དུ་ཤ་ཟིག་སང་ནི་དུ་ཡར་མར་རྒྱུག་གི་དུས་ན་སྲིན་ན་ར་སྲིན་ནི་དུ་མོ་ཟིག་འུ་བར་ཟིག་འགོར་གི་འགོར་གི་འགོར་གི་རྒྱབ་འདི་གི་ན་བུ་ལི་འུ་འདི་ནི་མགོ་ནང་ང་ཤོར་ཀྱང་ནི། དེ་ཀོ་ནི་ཁྱེད་སྐད་དང་མགོ་ནང་ཤོར་རི་དག་ཀླད་པ་ནང་ཤོར་རི་མ་བཟང་ནི་རེད། ཀླད་སྲིན་གི་ལོག་ཅོ་ནི་རེད། ཀླད་པ་ཐོད་པ་ཡེ་རྒྱུ་ལག་ནི་མེད་ན་ཀླད་སྲིན་ལོན་ནི་མ་རེད། དེ་རི་ཐ་ཏོ་ད་ད་གི་དེ་ཧྲ་ནི། ད་གི་དེ་གི་བག་ཐང་ནི་ཐ་ཏོ་མགོ་ནི་ཁུར་གི་འདུག་ནི་མ་རེད། ཁུར་གི་མི་མཐུན་ནོ་ཅག་གི་དོ་ཟིག་གི་མགོ་ནི་མི་འདུག་ཟིག་གི་འུ་ལུས་ཕུང་གཞན་པ་འུ་ཁྱོད་ཁྱེད་ཀྱི་ཨུབ་དིང་གི་དེ་ར་རྒྱབ་ར་འདི་མོ་གི་ཁུར་ཡང་ས་ཐོན་དེ་རི་ཐ་ཏོ་ད་དེའི་ཐ་ཏོ་འདི་ནི་རྒྱུག་གི་རྒྱུག་སོ། འདི་ནི་ཏིག་ཏིག་ཏིག་རྒྱུག་གི་རྒྱུག་སོ་དེ་ད། ད་ངར་ཆ་སྐྱེ་ངར། བུ་རམ་ར་དུ་མོ་སྐྱེ་ཐ་ཏོ་ནི་ཞོག་ན་ད་ཡི་ཧ་གི་ལི་ལ་ཁོ་བ་ར་ལི་ལ་ན་ནང་ནས་ར་འཐེན་དུ་མོ་དུ་ཤེ་དུ་ཤེ་ར་བར་གི་ར་ད་དེ་ནས་ངར་དེ་འཁྱིལ་ནས་ད་བུ་གཏོང་བ་དེ་རི་ཐ་ཏོ་ད་ལང་ཐང་ན་ལ་ཤིག་གསོན་པོ་ལོ་ན་ཤི་ཏོ་བུ་དེ་ད་འོང་འགུག་གི་ཡོད། དུ་མོ་ལ་ཤིག་ཁུར་དུ་ན་པ་ཁུར་དེ་བུ་ཏོ་བུ་ཏོ་དེ་དེ་ཤོག་ལང་ནས་ཀི་ཤེ་ཀི་ཤེ་རི་ས་གཏོང་བ། ད་དུ་མོ་ཡིན་ད། སྟེང་ནས་འདི་དུ་མོ་ཡི་ལས་རྒྱུ་བ་ནི་རེད། ཡང་དེའི་འཕྲོ་ནས་ད་ཡར་ལ་སྐྱུག་པའི་ནད། ད་སྐྱུག་པ་ཡར་མ་ཡར་སྐྱུག་སྟེང་མ་ཁུག་ནོ་གི་མར་ལ་མཁྲིས་པའི་ནད། ད་ཚ་མཁྲིས་གྲང་མཁྲིས་དུ་མོ། དེའི་འཕྲོ་ནས་ད་ཡང་དྲི་མ་བཤང་བ་འགག་སོང་ནོ་གི་བད་ཀན་རྟུག་སྐམ་བཟོ་དེ་ད་ངོ་མ་རྟུག་པ་སྐམ་སོང་ངས་མ་ལོན་ན། ད་ཁ་སང་ཁྱི་ཉིན་ག་བླ་མ་ལོ་ཁུག་གི་ང་འདི་གོ་ནོ་མི་ཏང་ཡེ་ཀྱོ་མི་ཏང་གི་ཅིག་ལག་ཆ་དེ་ཅིག་ཇི་ལི་ཡིན་མོ། ཅིག་ལག་ཆ་དེ་དེང་སང་ང་བལྟས་ན་བཤད་ཐུབ་གི་ཇི་ལི་ཡིན། ལུག་ར་དུ་མོ་བྱས་བཏང་ནོ་གི་སྒང་བོ་གོ། སེམས་སོགས་གཅིག་པུ་སྒང་བོ་གི་ནང་ང་སྨན་དུ་ཀ་ཡིན་ནི་དེའི་ཁ་དེ་ལྕི་ཟེར་གོ་ནོ་དེ་ཡར་ཨོང་ཁི་ནང་ང་བཏང་གཅིག་པུ་དེ་སྙིགས་མ་གི་འདུས་ནི། སྙིགས་མ་དེ་ཟླ་རེ་བ་གི་ཤ་ར་དེ་མིག་སྐྱོན་ནི་ཡིན་ནི་ལ་ཀ་སྣུམ་བསྐུས་ནི། དེའི་བཞག་ནོ་གི་འུ་དེ་ཡར་ཁོག་ག་བཏང་ནི་འུ་ཆུ་དེ་ཁོག་ག་བླུགས་ནི་འུ་དེའི་སྒོ་ད་ཆུ་དེ་ཇི་ལི་ན་འདྲ་ཡིན་ནི་རེད། དེང་སང་གོ་སྣུམ་གི་དུ་མོ་ཡོད་གི་མོ། གོ་སྣུམ་གི་དེའི་ནང་ང་སྨན་འདི་གི་ད་བ་གི་ཡར་བཏང་གཅིག་པུ་གི་ནི་བ་གི་བེ་ལ་ན་ཡོད་གི། ད་ཆི་མོ་གི་གཏོང་གོ་ནི་ན་སོར་དེའི་ཐ་ཐུག་གི་ནི་དེ་གི་ར་ཤི་ད་གོ་རང་གི་ར་ཡར་བཏང་བཏང་ན་བཏང་དེ་ག་ར་འོ་ནི་མ་རེད། ད་བཤང་བ་ཟེར་གཅིག་པུ་དེ་དུ་མོ་གི་རྟུག་སྐམ་རྒྱུ་བཤང་བ་དེ་ནི་ཟིན་ནི་རེད་ད། དེ་འཕྲོ་ནི་གཅིན་པ་འགག་པ། གཅིན་འགག་གི་ནད། གཅིན་འགག་གི་ནད་ལ་ཉིན་དེ་ར་ང་ཚོ་ཨ་ཏར་གི་སྐྱེས་པ་གི་གཅིན་འགག་གི་ནད་ན་ད་མཁའ་མ་གི་ལྡེའུ་དེ་ཡོད་ན་ལྡེའུ་དེ་སྒང་བ་ནང་བ་ཡི་སྒང་བ་ནང་ནས་གསང་རྡོར་གི་ས་ལུང་གི་ནས་གསང་རྡོར་གི་ནང་ང་ཐོན་ཏེ་ད་དུ་གསང་རྡོར་གི་ལྐུགས་བཏང་ནི་རེད། གསང་རྡོར་གི་ནང་ན་ཁྲ་བོ་ཧོང་གི་ཚད་རིག་ཚོ་ཅིག་དེ་རྡོ་གི་ལྐུགས་བཏང་ན་ད་དེ་འཕྲོ་ད་སུས་གང་བཏང་རྒྱུ། འོ་དེ་ཉིན་དེ་དངུལ་གི་ཐུར་མ་བཟུང་ངས་ཞོག་དངུལ་གི་ཐུར་མ་གི་ས་སྐྱིད་པོ་ཡོད། དངུལ་ཐུར་གི་ས་ན་རེད། དེང་སང་ད་བ་གི་འདི་རྒྱ་སང་གི་དེ་ལག་ཆ་ལས་བཏང་བ་གི་ད་སྐྱེས་པ་གི་ཆུ་ལས་སྐྱིད་པོ་ཁེ་རེ། བུད་མེད་གི་ཆུ་ལས་སྐྱིད་པོ་ཁེ་རེ། ད་རང་ཆ་གཉིས་ཀ་བ་གི་དེ་ཡོད་ནི་རེད། དེང་སང་ད་བ་གི་ལས་འདུག་ཡོད་ནི་མ་རེད། དེ་འཕྲོ་ནི་འུ་ཆོ་སྨན་གི་སྨན་ལས་ལས་སུ་ཡོད་ནི་རེད། ད་དེར་ཀ་དུ་མོ་རེད། གཅིན་པ་འགག་པ་དེ་རེད། དེ་འཕྲོ་ནི་ཆུ་ཁ་ལྷོད་པ་བད་ཀན་གཅིན་སྙི་གི་ནད། ད་ཆུ་ཁ་ལྷོད་སོང་བས་ནི། ཡང་རང་རང་ང་གཅིན་ཤོར་སོང་བས་ནི། ཉལ་ས་ནང་ནས་སུ་གི་དྲོན་པོ་དེ་ཉལ་ལ་མི་ཐུབ་གི། ད་དུ་མོ་གི་གཅིན་ཁ་ལྷོད་ཀྱི་ཡོད་ནི་རེད། ཞ་ཡི་གོ་ཤི་བ་གོ་དུ་མོ་མང་ནི་རེད། འོ་ཁྱད་པར་དུ་འདིའི་ནང་ན་ཤི་དགོས་རྒྱུ་ཟིག་འོ་ངས་ང་ཉམས་མྱོང་ཡིན། འོ་ངི་ཅག་རྒྱུག་ལང་རི་ཐ་ཏོ་འོ་རྒྱུག་གི་ནང་ཟིག་ན་འོ་དུ་མོ་འགྲོ་གི་ཡང་། ནད་པ་ཅུང་མ་ཅིག་ཅིག་གི་འོ་གཅིན་ཟིག་བཏང་ཟིག་ར་ཁ་ཚག་ཅིག་ག་གཅིན་བཏང་ཟིག་ར་དེ་འོ། ད་སྦྲང་བུ་མང་ང་སྦྲང་བུ་མང་ང་འཚོགས་ཡིན་འདུག་ས་གཅིན་ཐོག་དེ་དུས་རྒྱུན་དུ་དུ་མོ་ཟིག་རེད། དེ་ཆི་ཟིག་གི་ནད་དེ་ཡིན་དེ་ཟིག་ཡོད་གི་ཡ། ད་ དེ་ནས་ད་ཚོ་སེམས་འདི་ག་དེ་ཡིད་ལ་ཡོང་དུས་བད་ཀན་རྩེ་གཉིས་ཡིད་ལ་འོང་། ད་ཡིན་མིན་ན་ཨ་ད་དུ་ཤེས་གི་གོ། དེ་བད་ཀན་རྩེ་གཉིས་ཀྱི་ནད་དེ་དུས་དང་རེད། འོ་ད་ནི་དེ་ཡིན་མིན་ཡོང་ཡིན་འདུག་མོ། བད་ཀན་རྩེ་གཉིས་ཀྱི་ནད་དེ་འོ། གཅིན་གི་ནང་དེ་འོ། ཐིག་ལེ་ཙི་གེ་རེ་ཙི་གེ་རེ་ཙི་གེ་རེ་ཡོང་གི་བཏང་འོ་ནི་རེད། ཐིག་ལེ་ཙི་གེ་རེ་ཙི་གེ་རེ་ཡོང་གི་བཏང་། ཐིག་ལེ་ཀ་བར་གི་དྲི་མ་བྲོ་ག་ནི།